ཁྱོད་འདི་གོ་མྱོང་ངས། ངས་ཡང་འདི། བཅོམ་ལྡན་འདས་ཁོ་རང་མངོན་པར་རྫོགས་པར་སངས་རྒྱས་ནས་ཨེ་ནི་ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས། བདུད་རྩི་ལྟ་བུའི་ཆོས་ཤིག་ཁོ་བོས་རྙེད་ཟེར་ཡག་གི་གསུང་འདི་གི་ཟབ་ཞི་ཟེར་ཡག་འདི་གི་འཁོར་ལོ་དང་པོ་དེ་བྱས། སྤྲོས་བྲལ་ཟེར་ཡག་འདི་འཁོར་ལོ་བར་པ་དེ་བྱས། ཟབ་ཞི་སྤྲོས་བྲལ་འོད་གསལ་འདུས་མ་བྱས་ཟེར་ཡག་འདི་གི་འཁོར་ལོ་གསུམ་པ། ཨེ་ནི། ཡུལ་ཅན་གྱི་འོད་གསལ་རྩལ་དུ་བཏོན་ནས་གསུངས་བཞག་མཁན་ཅིག་རྒྱུད་བླ་མའི་ཤེས་བྱ་རྩ་བའི་མདོ། དེ་བཞིན་གཤེགས་པའི་སྙིང་པོའི་མདོ་དང་། ཨེ་ནི། དེ་མྱང་འདས་ཀྱི་མདོ་དེ་ཚོ་ནང་ལ་ད་སེམས་ཁམས་རིག་པ་དེ་གཉུག་སེམས་སེམས་ཕྲ་མོ་དེ་ཞིག་བཤད་ཀྱི་འདུག་བ། བྱས་ཙང་ཀ་འོ་ད་འདི་སེམས་ཕྲ་མོ་དེ་སྒང་སླེབས་ཡོང་དུས་ཙང་ནས། དཔེར་ན་རྗེ་རིན་པོ་ཆེ་གིས་ཨེ་ནི་རིམ་ལྔ་གསལ་སྒྲོན་ནང་ལོགས་ལ་ཡ། སེམས་དབེན་གྱི་སྟོང་པ་བཞི་ཞེས་གསུང་གི་འདུག་བ། དེའི་སྟོང་པ་དེ་གཞན་སྟོང་རེད་བ། གློ་བུར་བའི་ཆོས་ཀྱིས་སྟོང་པ། ཨེ་ནི་གཉུག་མའི་འོད་གསལ། དེ་ཁོ་རང་ཡུལ་ཅན་གྱི་གནས་སྟངས་ཀྱི་འོག་ནས་མར་གསུངས་ཡོང་ན་དེ་གཞན་སྟོང་གི་སྐད་ཆ་སླེབས་ཡོང་གི་འདུག་བ། ཐ་སྙད་ཁོ་རང་ད་ག་ཡོད་རེད། སྟོང་པ་བཞི་ཟེར་དེ་སྟོང་པ། སྔ་མ་སྔ་མའི་ད་སྣང་བ་མཆེད་པ་ཉེར་ཐོབ་འོད་གསལ་ཟེར་ནས་སྣང་བ་བཞོན་པའི་རླུང་དང་བཅས་པའི་སྟོང་པ་དེ་ཨེ་ནི་སྣང་བ་མཆེད་པ། དེ་ནས་སྣང་བ་ཉེར་ཐོབ། དེ་ནས་འོད་གསལ། ཉེར་ཐོབ་བཞོན་པའི་རླུང་དང་བཅས་པའི་སྟོང་པ་དེ་ཨེ་ནི་ཐམས་ཅད་སྟོང་པ་འོད་གསལ། ཐམས་ཅད་སྟོང་ཟེར་སྟོང་ཡག་དེ་གཞན་སྟོང་རེད་འདུག་བ། འདུག་བ། བྱས་ཙང་འོ་ངས་དེ་འདྲ་བཤད་ཀྱི་ཡོད་རེད། ང་རེད་འདུག་ཅིག་ག་སོགས་རེད་ད། ད་ངས་ཨ་འདྲ་ཡང་ལུང་ཙམ་ལ་སྐྱབས་སུ་ཕྱིན་ནས་ཨོ་སྐྱབས་སུ་མཆི་དེ་རེད་ཟེར་ངས་ཟེར་བ་མ་རེད། འདུག་སེ་རྩད་གཅོད་བྱས་ནས་འགྲོ་བསྡད་དུས་ཙང་ནས་ཨོ་ང་དེ་འདྲ་ཞིག་བསམ་བློ་འཁོར་གྱི་ཡོད་རེད། ཤེས་སོང་བ། བྱས་ཙང་ཀ་འོ་ད། གང་ལྟར་ཡང་སྙིང་ཨེ་ནི་སྟོན་པའི་ཆོས། འོ་ངས་ཡང་དུས་འཁོར་དབང་ཆེན་སྐོར་དེ་རེད། ཨེ་ནི་ཞུ་གོ་ག་ལེ་ག་ལེ་དུས་འཁོར་དབང་ཆེན། པཎ་ཆེན་དཔལ་ལྡན་ཡེ་ཤེས་ཤམ་བྷ་ལར་ཐད་པའི་སྐད་ཆ་ཡོད་རེད། ཤམ་བྷ་ལ་ནས་བསྣམས་ཕེབས་པ་རེད་ཟེར་གི། འབྲུ་ཤམ་བྷ་ལའི་འབྲུ་རེད་ཟེར་ནས། རྡོག་རྡོག་ཆེན་པོ་རྩེ་ལ་འདུག་དེ་འདྲ་ཡིན་ད་འབྲུ་གཅིག་གིས་གྲོད་ཁོག་རྒྱག་ཡག་གི་རྩམ་པ་ཡོང་ང་། འབྲུ་དེ་བཏགས་བཞག་ན་འབྲུ་ཆེན་པོ་ཞེ་པོ་ཞིག་འདུག་ད་དེ་ཚོའི་གྲས་དེ་རྨོངས་དད་མེད་འགྲོ་བསམ་ང་དེ་དྲན་གྱི་ཡོད་རེད་ད། ཤེས་སོང་བ། མ་གཏོགས་དེ་དངོས་གནས་དྲང་གནས་ཀྱི་རྩད་གཅོད་བྱས་ནས་ཞིབ་ཚགས་པོ་བྱས་པ་ཡིན་ན་ཏག་ཏག་འགྲོ་གི་ཡོད་མེད་ངས་མི་ཤེས་ད། འོ་དེ་འདྲ་རེད། ད་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི། ཨ་འདི་ཞུ་ཡག་དེ་རེད་ལ། ད་གཙོ་བོ་གཙོ་བོ་དེ་བཅོམ་ལྡན་འདས་ཀྱིས་ཨེ་ནི། བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་ཆོས་ཤིག་གསུངས་བཞག་པ་དེ། ད་བྱང་ཆུབ་ཀྱི་སེམས་ཟེར་ཡག་གི་བྱང་ཆུབ་ཟེར་ཡག་དེ་གི་ཤེས་རབ་ཀྱི་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས་ཟེར་ད་འདི། ད་ཤེས་རབ་ཀྱི་བྱང་ཆུབ་ལ་དམིགས་ཟེར་ཡག་གི་བྱང་ཆུབ་འདི་ད་དངོས་གནས་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་བཤད་དགོས་ཡག་ཅིག་གི། ད་དངོས་གནས་དྲང་གནས་དེང་སང་ཚན་རིག་པ་ཚོས་ཡིན་ནའི་ད་ཨ་འདྲ་ད་གི་བཤད་དེ་རེད། ཀོན་ཊམ་ཕི་སིག་ཟེར་དེ་ཚོ་གྲས་འདི་ང་ཚོས་ཨ་འདྲ་ཆོས་ཐམས་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཁོས་གཞི་མ་གཞི་མ་རུ་ཞིག་འདུག་ཚན་རིག་པས་བཤད་ཡོང་གི་འདུག་ག་ད། ཟེར་ད་ཞིབ་ཚགས་པོ་མེད་ནི་སེམས་ཁམས་རིག་པ་དང་འབྲེལ་ནས་བདག་ཟེར་ཡག་དེ་མིང་རྐྱང་བཏགས་ཡོད་ཙམ་ཡིན་པ་དེའི་སྒང་ལ་སླེབས་ཐུབ་ན་མ་གཏོགས་ཨ་འདྲ་ཚན་རིག་པས་བཤད་ཐུབ་ཡག་ཨ་འདྲ་ཀོན་ཊམ་ཕི་སིག་ཨ་འདྲའི་རིམ་པ་དེའི་འོག་ནས་བཤད་ཐུབ་ཡག་ཡོད་མ་རེད། ཞེས་གང་ལྟར་ཡང་སྙིང་སངས་རྒྱས་པའི་ཆོས་འདི་ད་དངོས་གནས་དྲང་གནས་ཧ་ལས་པ་ཅིག་གི་དེ་འདྲ་རེད་ཤག་ད་འདི་ང་ཚོ་བོད་གངས་ཅན་གྱི་ལྗོངས་ལ་མཁན་ཆེན་ཞི་བ་འཚོའི་ཐུགས་རྗེ་བཀའ་དྲིན་གྱིས་ཨེ་ནི་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་ཅིག་ང་ཚོ་ལུང་པ་སྤེལ་རེད། ཤེས་སོང་ང་། ད་འདི་ང་ཚོ་བོད་པ་ཚོས་འོ་ད་དུས་ད་ལྟ་བར་དུ་ལོ་ཡུན་འདི་སྟོང་ཕྲག་ལྷག་གི་རིང་ལ་ཡ་མཁན་ཆེན་ཞི་བ་འཚོས་ང་ཚོ་ངོ་སྤྲོད་མ་སོང་ནས་གནང་བཞག་པའི་ནཱ་ལེནྡྲའི་ཆོས་བརྒྱུད་འོ་ད་འདི་ད་ང་ཚོ་བོད་པས་ཧ་ལས་པ་ཞིག་ཟིན་པར་ད། དེ་རིང་ཁ་སང་དུས་ཚོད་ལ་ཨེ་ནི་འཛམ་གླིང་ཤར་ཕྱོགས་ད་ཕལ་ཆེར་ནང་པའི་ལུང་པ་རེད། ཨེ་ནི་རྒྱ་ནག་ད་རྒྱ་ནག་ནས་ཕར་ཆོས་བརྒྱུད་དར་རེད། ཨེ་ནི་ཝེ་ནམ་དང་ཀོ་རི་ཡ་དང་ཨེ་ནི་ཉི་ཧོང་དང་དེ་ཚོའི་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་ད་གཞུང་འཛིན་མཁན་གཅིག་པ་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་རྒྱ་ནག་ལ་ཡ་ཨེ་ནི་ཅིག་སློབ་གཉེར་དེ་འདྲ་ཤུགས་ཆེན་པོ་རྒྱག་ཡ་ཅིག་མི་འདུག་ག་སྒོམ་རྒྱག་ཡ་གཙོ་བོ་རུ་བརྩིས་བསྡད་ཡ་ཅིག་ས་དེ་འདྲ་ཡིན་དུས་ཙང་ནས་ད་ནཱ་ལེནྡྲ་ནས་བརྒྱུད་པའི་ཆོས་བརྒྱུད་གཅིག་པ་ཡིན་ནའི་རིགས་པའི་ལམ་ནས་གཞི་ལམ་འབྲས་གསུམ་གྱི་རྣམ་གཞག་གཏན་ལ་ཕབ་ནས་ཡོད་བསྡད་པ་དེ་བོད་པ་གཅིག་པོ་རེད་ཤག་གཞན་དག་སུ་གཅིག་མི་འདུག་ས་དེ་འདྲ་ཡིན་དུས་ང་ཚོ་བོད་ལ་ཡོད་བསྡད་པའི་དཔལ་ནཱ་ལེནྡྲའི་ཆོས་བརྒྱུད་མཁན་ཆེན་ཞི་བ་འཚོས་ཞི་འཚོ་ཡབ་སྲས་ཨེ་ནི་ཀ་མ་ལ་ཤཱི་ལ་བྱས་ནས་ཞི་འཚོ་ཡབ་སྲས་ཀྱིས་ང་ཚོ་རྩིས་སྤྲོད་གནང་བཞག་པ་འདི་ད་ང་ཚོ་བོད་པས་ཨ་འདྲ་བར་དུ་ཟིན་པ་རེད། ཟིན་པའི་ད་ཅིག་དཔང་རྟགས་རུ་ཁོ་ལ་དེ་རིང་ཁ་སང་འཛམ་བུ་གླིང་འདིའི་སྒང་ལ་ ཅིག་ད་དངོས་པོ་ཡར་རྒྱས་ཕྱིན། ཚན་རིག་ཡར་རྒྱས་ཕྱིན་ནས་དེ་འདྲའི་འཁྲུག་ཆ་དོད་པོ་སླེབས་པའི་ཁ་ཐུག་ལ། ང་ཚོ་བོད་ཀྱི་ནང་པའི་ཆོས་འདི། ནང་པའི་ལྟ་གྲུབ་དང་འབྲེལ་བའི་ཆོས་དེ་ལ་ཚན་རིག་པས་ད་གིན་ལབ་ཡ་དེ་རེད། གཅིག་གིས་ཡིད་སྨོན་བྱེད་ཡ་ཅིག་དང་། མགོ་ལྕོག་ལྕོག་བྱེད་ཡ་ཅིག་དཔེར་ན་ང་ཚོ་ཡིན་ནའི་ཆོས་ལུགས་གཞན་དག་ཚོས་ཚན་རིག་པ་མཉམ་དུ་ཐུག་ཡ་ལ་ལྟ་བ་བག་ཡོད་བསྟེན་གྱི་འདུག་བ། ང་ཚོ་ནང་པའི་ནཱ་ལེནྡྲའི་ཆོས་བརྒྱུད་འཛིན་མཁན་འདི་གིས་ཚན་རིག་པ་ཐུག་ཡ་ལ་དངོས་གནས་སྔན་མ་ང་འདི་བྱུང་བ་རེད། ང་ཚན་རིག་པ་དེ་འདྲ་ཐུག་ནས་བགྲོ་གླེང་བྱེད་ཡ་ལ་ང་འདོད་པ་འདུག་ཟེར་ནས་དེ་འདྲ་ལབ་མྱོང་། དེ་དུས་ཕྱི་རྒྱལ་གྱི་མི་ཞིག་ཡོད། ངའི་གྲོགས་པོ་ཅིག་ངས་འདི་ལབ་པ་ཡིན་མིན་ནི། ཨོ་ད་གཟབ་གཟབ་བྱེད་ལ། ཚན་རིག་ཟེར་མཁན་འདི་ཆོས་མེད་པ་བཟོ་མཁན་དེ་རེད་ད། གཟབ་གཟབ་བྱེད་ཟེར། ང་དེ་མ་ཐག་ལ་ཡ་ཨ་ནི། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན་ཟེར་ཡ་གི་ཚིགས་བཅད་དེ་དྲན་སོང་། དེ་བཅོམ་ལྡན་འདས་ཀྱི་བཀའ་རེད་ཟེར་ནས་ང་ཚོ་བརྩི་དགོས་མ་རེད། བརྟག་དཔྱད་བྱས་ནས། ཨ་ནི་ཚོད་ལྟ་བྱས་ནས། ཨ་ནི་བཅོམ་ལྡན་འདས་ཀྱི་བཀའ་ལ་ཡ། ཨ་ནི་དད་པ་རྒྱག་བྱེད་དགོས་རེད། བཅོམ་ལྡན་འདས་ཀྱིས་འདི་གསུངས་པ་རེད་བ། བྱས་ཙང་ང་ནང་སང་ཚིག་དེ་དྲན་སོང་། ཨ་ནི་དེ་ཁྱད་ཁྱོན་ནས་མི་འདུག་ང་ཚན་རིག་པ་ཐུག་གི་ཡིན། འདུག་ཟེར་ད། འདས་པའི་ལོ་ཧ་ལམ་40་སྐོར་ལ་ཡ་ང་ཚན་རིག་པ་ད་མང་པོ་ཐུག་པ་རེད། ཤེས་སོང་ང་། འོ་ད་གང་ལྟར་ཚན་རིག་པ་ཐུག་ནས་ང་ཚོ་སྐད་ཆ་བཤད་ཙ་ནས་ང་ཚོ་ཅིག་གང་ལྟར་ཅིག་བོད་ཀྱི་བརྟག་དཔྱད་བྱེད་ཡ། ལུང་ཁས་བླངས་ནས་དེ་དེ་བཞིན་དུ་སྐྱབས་སུ་མཆི་ཟེར་ཡ་དེ་མེད་པ་བྱས་ནས་རིགས་པས་བརྟག་དཔྱད་བྱེད་ཡ་དེ་ཚན་རིག་པས་བྱེད་ཀྱི་ཡོད་རེད། ང་ཚོས་ད་ག་རང་བྱེད་ཀྱི་ཡོད་རེད། ད་དེ་ནས་མར་ཞིག་སེམས་ཁམས་རིག་པ་དེ་ཚོའི་གྲས་བཤད་ཡོང་དུས་ཙ་ནས་ཚན་རིག་པ་ཚོས་ཞེ་པོ་ཅིག་དགའ་པོ་བྱས་ནས་ཅིག་ནཱ་ལེནྡྲའི་གཞུང་ནས་གསུངས་བཞག་པའི་ཅིག་སེམས་ཁམས་རིག་པའི་སྐོར་དེ་ཚོའི་གྲས་ཞེ་པོ་ཅིག་དོ་སྣང་བྱེད་ཀྱི་འདུག་བ། ད་དེ་འཛམ་བུ་གླིང་སྤྱི་ལ་ཕན་གྱི་ཡོད་རེད། ད་ལྟ་འཛམ་བུ་གླིང་འདི་ཆགས་སྡང་གི་གཞན་དབང་ལ་གྱུར་འདུག་ག་ཆགས་སྡང་གི་གཞན་དབང་ལ་གྱུར་པའི་རྐྱེན་གྱིས་ང་ཚོ་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་མང་པོ་ཅིག་མིས་བཟོས་པའི་རྙོག་དྲ་ཡིན་པ་གསལ་པོ་ཞེ་དྲག་རེད། མིའི་ལྷན་སྐྱེས་དེ་བྱམས་བརྩེ་ལྡན་པ་རེད། རེད་དེ་ཡིན་ནའི་ང་ཚོ་ཤེས་ཡོན་སྤྲད་དུས་ཙ་ནས་ཨ་ནི་དངོས་པོ་ཡར་རྒྱས་རྐྱང་རྐྱང་སྒང་ལ་ཕྱིན་པ་མ་གཏོགས་སེམས་ཁམས་རིག་པ་དང་འབྲེལ་ནས་ཤེས་ཡོན་སྤྲོད་མཁན་ཡོད་མ་རེད་བ། ས་དེ་འདྲ་ཡིན་དུས་ངས་རྒྱ་གར་འདི་བཤད་ཀྱི་ཡོད། ད་རྒྱ་གར་ལ་ཕ་མེས་ནས་སེམས་ཁམས་རིག་པ་དང་འབྲེལ་བའི་ཤེས་ཡོན་འདུག་ག་འདི་བསྐྱར་གསོ་བྱེད་དགོས་རྒྱ་གར་ནང་ལ། དེ་ད་ང་ཡང་ད་རྒྱ་གར་ནང་ད་ཕར་ཚུར་འགྲོ་བསྡད་ཀྱི་ཡོད་རེད། རྒྱ་གར་གྱི་སློབ་གྲྭ་ཆེ་ཁག་དང་ཅིག་མཁས་དབང་དེ་འདྲ་མང་པོ་ལ་ངས་འདི་བཤད་བསྡད་ཀྱི་ཡོད། རྒྱ་གར་དུ་དོ་སྣང་བྱེད་མཁན་དེ་ཞེ་དྲག་ཤུགས་ཆེན་པོ་འདུག་ད་དེ་འདྲ་ཡིན་དུས་ད་རྒྱ་གར་ནང་ལོགས་ལ་རིམ་པས་ཀྱི་ཅིག་གི་སེམས་ཁམས་རིག་པ་དང་འབྲེལ་བའི་ལྟ་གྲུབ་དང་ཅིག་དེ་འདྲའི་ཐོག་ལ་དོ་སྣང་བྱེད་ཡ་ཅིག་དང་། སློབ་སྦྱོང་ནང་ལོགས་ལ་སླེབས་ཡག་གི་དེ་འདྲའི་གི་ཅིག་གི་ལག་ལེན་ད་འགོ་རུ་ཅིག་བཙུགས་ཀྱི་ཡོད་རེད། དེ་འདྲའི་བྱུང་བ་ཡིན་ན་ད་ང་ཚོ་ད་གྲྭ་ས་ནས་དཔེ་ཆ་བལྟས་བསྡད་མཁན་དེ་གི་མ་འོངས་པ་ལ་ཡང་ཏན་ཏན་ཞབས་འདེགས་སྒྲུབ་ཆེན་པོ་ཞབས་འདེགས་སྒྲུབ་ཐུབ་ཡག་ཅིག་གི་ཞབས་འདེགས་རླབས་པོ་ཆེ་སྒྲུབ་ཐུབ་ཡག་ཅིག་གི་ཆ་རྐྱེན་ཏན་ཏན་ཡོད་རེད། རེད་དང་བ། ང་ཚོ་འདི་འདྲ་ཐུག་དུས་ཙ་ནས་ཞེས་གསུངས་པ་ཞེས་ལབ་ཡག་ཕིང་མ་རེད་ད། སྔན་མ་མུ་གེ་ཝཱ་ར་ཎ་སི་དམ་བཅའ་མུ་གེ་དེ་ང་ཚོ་མུ་གེ་སྔ་མའི་འགྲུལ་ཙ་ནས་སྐབས་རེ་ཚོགས་ཀྱི་ཡོད་རེད། དམ་བཅའ་ཚོགས་པའི་ཁ་ཐུག་ལ་ཡ་ད་རེས་དམ་བཅའ་དེ་ལུང་དྲང་ཡ་ཁྱོན་ནས་མེད་ད། ངས་དེ་འདྲ་ལབ་མྱོང་། ཤེས་སོང་བ། ཟེར་ད་དེ་རིང་རྒྱ་གར་ལྷོ་ཕྱོགས་ལ་ང་མ་གི་གྲྭ་ས་ཚོ་གཙོ་བོ་ད་དམ་བཅའ་ཚོགས་ཡག་ཅིག་གི་ངའི་དམིགས་གཙོ་བོ་དེ་ཡིན། འོ་དེ་དུས་ལུང་དྲང་ཡག་མེད་ད་ཟེར་ང་ལབ་གི་ཡིན་ཏེ། གཞན་ཅིག་དཀའ་གནད་རུ་ཅིག་རོ་ཅིག་སོ་སོའི་རིག་པས་སྒྲུབ་མ་ཐུབ་པ་ཡོད་པ་ཁོ་ཚོ་ལུང་ཅིག་དྲངས་ནས་ཞེས་གསུངས་པའི་ཕྱིར། ཨེ་ནི་ལབ་དུས་ལན་རྒྱག་མཁན་དེའི་ཞྭ་མོ་དུ་མ་ཕུད་བྱས། ཨེ་ནི་ད་ཞིབ་ཞིབ་པའི་རྩ་ཆེན་པོ་ཆོག་གི་རེད་བ། དེ་མེད་པ་བྱས། རིག་པ་ཁོ་རས་སྒྲུབ་ཡག་ཅིག་ད་རྫུན་དུ་ཡིན་ན་གནས་ཚུལ་ཁག་ཁག་རེད། དབུ་ཕར་རྣམ་འགྲེལ་དེ་རིག་པ་ཁོ་ནས་སྒྲུབ་ཡག་ཅིག་འགྲོ་སྟངས་དེ་འདྲ་ཅིག་ཡོད་རེད་བ་ད། ས་དེ་འདྲ་ཡིན་དུས་ཙང་ནས་དེ་རིང་ང་མི་གའི་གྲྭ་ས་ལ་ཡ་རྩོད་རྒྱུགས་སླེབས་པའི་ཁ་ཐུག་ང་དེ་ལབ་དགོས་ཡོད། ད་ལུང་དྲང་ཆོག་གི་མ་རེད་ད། རིག་པ་རང་གིས་སྒྲུབ་པ་མ་གཏོགས་མེད་ད། ད་རྫུན་དུ་གནས་ཚུལ་ཁག་ཁག་རེད། ད་མཛོད་ཀྱི་སྡོམ་དང་འདུལ་བའི་སྡོམ་བྱས་ནས་ཡོད་རེད། དེ་གནས་ཚུལ་ཁག་ཁག་རེད་ཤག་ང་དངུལ་ཚོ་ཉིད་ང་གསུངས་མྱོང་། འདུལ་བ་སོ་སོ་ཐར་པའི་མདོ་བློ་ལ་ཡ་ཡོད་ཙང་ད་ག་འགྲིག་གི་རེད་ཟེར་གསུང་གི་ཡོད། དེ་ཕལ་ཆེར་རེད། ཨ་ནི་མཛོད་ནི་ད་སློབ་དཔོན་དབྱིག་གཉེན་བསམ་གྱིས་མི་ཁྱབ་པ་རེད་དེ། མཛོད་གནས་གསུམ་པའི་བཟོ་འདྲ་བྱས་ན་ད་ཕར་སྟབས་རྩིས་བརྒྱབ་ནས་བཞག་བཞག་རེད་མ་གཏོགས་ད་རྩིས་ཡ་ཁྱོན་ནས་ཡོད་མ་རེད།